House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཡ། ཕྱི་རྒྱལ་ཡུལ་གྲུ་ཁག་དང་རྣམ་པ་ཚོ་ཚང་མ་ལ་ཡ་ནི་གུས་པའི་བསྟན་འཛིན་རྡོ་རྗེ་ནས་ནི། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་དེ་ལས་ཀེམ་གཉིས་པ་སླེབས་ཡོད་པ། འོ་དུ་ཀེམ་གཉིས་པ་སླེབས་ཡོད། ང་ད་ཀེམ་གཉིས་པ་དེ་མཆོད་རྟེན་མཇལ་ཁ་སླེབས་ཡིན་པ། འོ་དུ་མཆོད་རྟེན་གྱི་དེ་ཨ་ནི་གཡས་གཡོན་གྱི་ཁོར་ཡུག་དེ་དཔེ་མ་སྲིད་གཙང་མ་ཞེ་པོ་ཞིག་འདུག་ཨ་ནི་འདི་ངས་རྣམ་པ་ཚོ་དེ་གཟིགས་མོ་ཕུལ་ཞུ་ཡ་དེ་གཟིགས་གནང་དང་ར་བ། དཔེ་མ་སྲིད་པོ་དེ་ཨ་ནི་དེ་རླུང་རྟ་དེ་ལྷ་གསོལ་བཏང་ས་བྱས་ཁོ་རང་ཚོ་དེ་ཨ་ནི་གཞིས་ཆགས་གཞིས་རུ་རྙིང་པ་རྙིང་པའི་གི་ཀེམ་གཉིས་པ་ཨ་ནི་ཁོ་རང་ཚོ་ལྷ་གསོལ་བཏང་ས་དེ་ཚོ་དེ་དཔེ་མ་སྲིད་ཡག་པོ་བཟོས་གནང་ཤག་འདུག་ཡག་པོ་ཞིག་གཟིགས་གནང་དང་ར་བ་རྣམ་པ་ཚོ། འོ་དེ་གཞིས་རུ་རྙིང་པ་གཉིས་པའི་ཀེམ་གཉིས་པ་རེད་ད་ཡ་རྣམ་པ་ཚོ་མཁྱེན་དགོས་ད་ཧ་གོ་མ་རེད་ཁ་ཤས་ཀྱིས། འོ་འདུག་སེ་ད་དཔེ་ད་ལྟ་དེ་སྤྱི་བཏང་གི་དེ་ཁོ་རང་ཚོ་གི་མཆོད་རྟེན་དེ་ཚོ་དཔེ་མ་སྲིད་ཡར་རྒྱས་བཏང་ཤག་གཙང་སྦྲ་དཔེ་མ་སྲིད་བཞག་ཤག་ཡག་པོ་ཞེ་དྲག་རེད་ཤག་འོ་འདི་ཞུ་ཡ་ཡིན། འདི་ད་ལྟ་གསང་ཕུ་དུ་ཁོ་རང་ཚོ་ནམ་རྒྱུན་ལྷ་གསོལ་བཏང་ཡ་ད་ལྟ་ཅི་ག་རེ་ནས་བསྡད་ཅི་ཡོད་རེད། འདུག་སེ་ཀེམ་གཉིས་པ་ཁོ་རང་ཚོ་གི་ལྷ་གསོལ་བཏང་ས་ཟེར་བ་ཞིག་བསྡད་ཆགས་ཡོད་རེད། འོ་དེ། ད་མཆོད་རྟེན་འདི་སྔོན་མ་ང་ཚོ་རྩིས་ཞིབ་བྱས་མ་ད་75། 75གི་འདི་ནང་ལ་མཆོད་རྟེན་འདི་འདི་འདྲ་ཞིག་ཡོད་མ་རེད། ད་ད་ལྟ་མཆོད་རྟེན་འདི་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། འོ་འདུག་སེ་རེད། ད་75དང་ད་2025བྱེད་དུས་ཙམ་པ་ཁྱད་པར་ཞེ་པོ་ཞིག་འགྲོ་ས་རེད་བ། རྣམ་པ་ཚོ་གཟིགས་གནང་དང་ར་བ། སྔོན་མ་ག་འདྲས་མེད། མཆོད་རྟེན་གསུམ་ཡོད་རེད་བ། འདི་ན་མཆོད་རྟེན་གསུམ་དེ་ག་རེ་ཟེར་ན། མདོ་སྟོད་མཆོད་རྟེན། རྣམ་རྒྱལ་མཆོད་རྟེན། བྱང་ཆུབ་མཆོད་རྟེན། འོ་འདུག་གསུམ་ཡོད་རེད། འདི་མ་ཟད་འདི་ནང་ལ་ཡང་ད་གྲྭ་རྒྱལ་རིན་པོ་ཆེ་ཁོང་གི་སྐུ་གདུང་ཡོད་རེད། སྤྱིར་བཏང་གཞིས་ཆགས་འདི་ལ་སྔོན་མ་ཐེངས་དང་ཤོས་དུ་དགོན་པ་ག་འདྲས་བཞེངས་པ་ན་དང་པོ་དང་པོ་ར་གཞིས་ཆགས་ཚང་མ་གི་ར་བ་ཡོད་ནས་མེད་ནས་དེ་ད་ང་རང་ཚོ་དགོན་པ་ཟེར་བ་ར་ག་རེ་ཟེར་བ་དང་པོ་དེ་ར་བ་ང་ཚོ་དེ་ཨ་ནི་ཀེམ་གྱི་ལྷ་ཁང་ཟེར་ནས་ནི་སྤྱིར་བཏང་ཆོས་བྱེད་ས་ཞབས་བརྟན་བྱེད་ས་ག་རེ་ཡིན་པ་ནས་འདི་ཀེམ་གཉིས་པ་རེད་བ། ཀེམ་གཉིས་པ་གྲྭ་རྒྱལ་རིན་པོ་ཆེ་རེད་དེ། ང་ཚོ་དེ་དུས་གྲྭ་རྒྱལ་རིན་པོ་ཆེ་ཟེར་རེད། ད་ཁོང་དགུང་ལོ་བགྲེས་པོ་བྱས་ནས་གཤེགས་ཚར་བ་རེད་སྔོན་མ་ནས། འོ་དུ་འདི་ཡང་སྲིད་ཕེབས་རེད། ཡང་སྲིད་དེ་གཤེགས་ཚར་བ་རེད་བ། འོ་དེ་འདྲའི་འདྲ་བོ་ཞིག་ད་ངས་མདོར་བསྡུས་འདྲ་བོ་ཞུ་གི་རེད་བ་རྣམ་པ་ཚོ་ལ་ཡ། འོ་འདུག་ཟེར། ད་འདི་སྐབས་སུ་ལ་ཡ་གཞིས་ཆགས་ལ་གལ་དགོས་ཀྱི་མི་འདུག་ཟེར་བ་ང་ཚོའི་གི་སྤྱིར་བཏང་ད་ག་རེ་དགོན་པ་ཟེར་ནས་ཡོད་ནས་མེད་ནས་ཀེམ་གཉིས་པ་ལ་ཡོད་རེད། འོ་གཞིས་ཆགས་ཚང་མ་གི་དེ་དུས་བླ་མ་ཟེར་ནས་ག་རེ་ཟེར་ནས་ཁོང་ཁོང་རེ་རེད། འདིའི་སྐབས་སུ་ལ་ཡ་གྲྭ་རྒྱལ་རིན་པོ་ཆེ་ཁོང་རེད། འོ་འདུག་སེ་རེད་ཞུ་ཡ་ཡིན། ད་རྗེས་སུ་ཨ་ནི་སེ་ར་དང་ཨ་ནི་བཀའ་བརྒྱུད་དང་རྙིང་མ་དང་དེ་འདྲ་མང་པོ་བྱས་ཨ་ནི་དེ་དགོན་པ་མང་པོ་ཅིག་ཆགས་པ་རེད་བ། ས་སྐྱ་དང་མང་པོ་ཅིག་ཆགས་པ་རེད། འོ་དེ་དང་ཤོས་འདྲ་བོ་དང་ང་ཚོའི་མི་མང་གི་དང་ཤོས་དེ་ནི་དགོན་པ་དེ་ད་ཐེག་ཆེན་གླིང་དགོན་པ་ས། ཐེག་ཆེན་གླིང་དགོན་པ་དེ་ཀེམ་གཉིས་པ་ལ་ཡོད་རེད་བ། འོ་དེ་རེད། ཀེམ་གཉིས་པ་ལ་ཡོད་རེད། དེ་ལས་ང་ཚོ་སྔོན་མ་དང་ཤོས་དགོན་པ་དང་ཤོས་དེ་འདི་རེད། གཞིས་ཆགས་ཡོངས་སུ་གྲུབ་པའི་གི་ཨ་ནི་ཕྱག་མཆོད་འབུལ་བྱེད་ས་དང་ཅིག་སླེབས་ས་ཅིག་ཡོད་རེད་བ། འོ་དེ་དང་པོ་དེ་འཛོམས་ས་དེ་ཐེག་ཆེན་གླིང་དགོན་པ་ས་ཀེམ་གཉིས་པ་གྲྭ་རྒྱལ་རིན་པོ་ཆེ་དགོན་པ་རེད། དཔེ་མ་སྲིད་པའི་རྩ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན་རྣམ་པ་ཚོ། འོ་འདི་ག་སེ་ད་ངས་མདོར་བསྡུས་ཞུ་བྱ་ཡ་རོ་རྣམ་པ་ཚོ། མ་ཎི་ཆོས་འཁོར་འདི་ཚོ་ག་འདྲ་ཡག་པོ་བཟོས་འདུག་གཟིགས་གནང་དང་། འདི་སྤྱིར་བཏང་གི་འདི་མི་མང་པོ་ཞིག་ཕེབས་ཀྱི་ཡོད་ཟེར་བ། ཁ་ཤས་ཀྱིས་དེབ་དང་ཨ་ནི་ཅིག་འདྲ་མ་འདྲ་ཞིག་འཁྱེར་ནས་འདུག་བ་གཡུག་མི་དགོས་ཟེར་བ། དེ་འདྲ་མ་གནང་རོགས་བྱེད་ཞུ་ཡ་ཡིན། འདི་གང་ཡིན་ཟེར་ན་དཔེ་མ་སྲིད་འདུག་བ། ཕྱག་ལས་གནང་མཁན་ཚོ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་བ། དགོན་པ་ནང་ལོགས་ལ་འདུག་དཔེ་མི་སྲིད་བཙོག་པོ་ཞིག་འདུག་འདི་ཁོ་རང་ཚོ་རྣམ་པ་ཚོ་སྙིང་རྗེ་རྟག་པར་ཕྱག་ལས་གནང་འདུག་བ། ཕྱག་མ་ཕྱག་དེ་འདྲ་ཞིག་དཀའ་ངལ་ཡོད་རེད་བ། འདི་ང་ཚོ་མི་མང་ཚོ་ལ་ཡ་ཞུ་དགོས་དེ་རྒྱུ་མཚན་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་མི་མང་དེ་འདྲ་འཁྱེར་ཡ་ལ་དགའ་པོ་ཡོད་ར། དཔེ་ཆ་དང་འདྲ་མ་འདྲ་འཁྱེར་བྱས་བསྡད་བཞག་བྱས་དགའ་པོ་ར། འོ་འདུག་སེ་འདི་མང་པོ་ཞིག་བསྡད་བསྣམས་མ་ཕེབས་རོགས་བྱེད་ཞུ་ཡ་ཡིན། འོ་ནས་གང་ཡིན་ཟེར་ན་འདི་དཔེ་ཆ་གོང་དུ་ཁོ་རང་ནས་དཔེ་ཆ་མང་པོ་ཞིག་ཡོད་རེད། ད་དུང་འདི་ག་ལས་མི་མང་གིས་སོ་སོ་ནང་ལ་བཞག་མ་ཐུབ་བྱས་འདི་ཕ་ནས་ཚུར་འཁྱེར་ཡོང་འདུག་བ། གཡུག་བཞག་འདུག་བ། འདི་ཡག་པོ་མི་འདུག་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་འདུག་བ་ལ་གང་ལྟར་ཁོང་ཚོ་གི་ཧབ་སུ་མ་སྡོད་ཅིག་ཁ་ཤས་མེ་སྲེག་རྒྱག་དགོས་དེ་ཆགས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཙང་སོ་སོ་ནང་ལ་ཅིག་ཡོད་པ་ན་གལ་སྲིད་དེ་ལས་འཁྱེར་ཡོང་ཡ་དེ་འདྲའི་གནས་ཚུལ་ཆགས་ཡོད་ན་སོ་སོ་རང་ཕ་གིར་ལ་གང་མེ་སྲེག་རྒྱག་དགོས་ན་ག་རེ་བྱེད་མ་གཏོགས་དེ་ལ་གང་བྱུང་མང་བྱུང་འཁྱེར་ཡོང་ཡ་མི་འདུག་ད་འོ་ནས། འདི་མཆོད་རྟེན་ཞིག་རེད་བ། མཆོད་རྟེན་ལ་འདྲ་མ་འདྲ་འཁྱེར་ཡོང་ན་ཡག་པོ་མ་རེད་བ། སྤྱིར་བཏང་བསམ་བཏང་བས་ན། སོ་སོས་བེད་སྤྱོད་བྱས་ཚར་བ་ད་སོ་སོ་ག་རེ་བྱེད་དུ་སོ་སོས་བལྟས་རེད་བ། དེ་ལ་འཁྱེར་ཡོང་ཅིག་དེ་ལ་མང་པོ་ཆགས་འདུག་མང་པོ་ཆགས་དུས་གད་སྙིགས་མང་པོ་བྱས། མང་པོ་ཅིག་བཙོག་པོ་བཟོས་འདུག་འདི་ཡག་པོ་མི་འདུག་འོ་འདི་ཞུ་བས་ད་འདི་ཁོ་རང་རྣམ་པ་ཚོ་དེ་ཕྱག་ལས་གནང་སྐབས་སུ་འདུག་ཁོ་རང་ཚོ་འདི་གསུང་གི་འདུག་རོགས་ནས་དཔེ་མ་སྲིད། དགོན་པ་འདི་དཔེ་མ་སྲིད་སྤྱིར་བཏང་གི་ད་ལྟ་མཆོད་རྟེན་འདི་དཔེ་མ་སྲིད་གཙང་མ་ཡག་པོ་ཞིག་བཟོས་བཞག་རེད། ད་ལོ་དཔེ་མ་སྲིད་ད་ཆ་ཚང་དཔེ་ཡག་པོ་རེད་ནས་ཚ་ད་ལྟ་ཡག་པོ་ཆགས་རེད་བ། འདི་ག་ལ་མི་མང་གི་དཔེ་ཆ་ཁྱད་མཚར་དང་འདྲ་མ་འདྲ་དེ་འདྲ་འཁྱེར་ཡོང་འདུག་བ། གཡུག་བཞག་བྱས་ན་སྡིག་པ་རེད་བ། དེ་ཚོ་འོ་ནས་དེ་ལས་དེ་འདྲའི་འཁྱེར་མ་ཡོང་རོགས་ཞེས་ཞུ་ཡ་ཡིན་རོགས། འོ་ནས་སྣ་མིན་སྣ་ཚོགས་དེ་འདྲ་འཁྱེར་ཡོང་ཨ་ནི་ག་ས་ག་ལ་བཞག་བྱས་འདུག་བ། ཨ་ནི་ཕྱག་ལས་གནང་མཁན་ཚོ་དཔེ་དཀའ་ངལ་འཕྲད་ཀྱི་འདུག་བ། འོ་འདི་རྣམ་པ་ཚོ་འདི་དགོངས་པ་བཞེས་རོགས་ཞེས་ཞུ་ཡ་ཡིན། འོ་ད་རེད། འདི་འདིར་དང་ཀེམ་གཉིས་པའི་མཆོད་རྟེན་འོ་དེ་ལ། རྣམ་པ་ཚོ་ཞི་ཁྲོ་རྙིང་པ། ང་ཚོ་ཀེམ་གཉིས་པ་ཡོད་རེད་བ། འོ་འདི་རྒྱབ་ལོགས་མཆོད་རྟེན་ཆེན་པོ་ཡོད་རེད། འོ་འདི་ལ་ད་མི་མང་མང་པོ་ཞིག་སླེབས་བཞག་ནས་དེ་བསྡད་ས་དང་དེ་འདྲ་གང་གང་ཡིན་ཐོན་ནས་དཔེ་མ་སྲིད་ཡག་པོ་བཟོས་གནང་ཡོད་རེད། ཐེབས་ལོག་ཕྱིན་པ་དཔེ་མ་སྲིད་སོ་སོ་ཀླད་པ་ཀྱོག་ཀྱོག་ཀླད་པ་ཡག་པོ་བཟོས་ཡོད་རེད། འདི་ན་ཕྱིན་བྱས་འོ་དེ་ལ་ཕྱིན་ནས་ཀློག་བྱས་སོ་ལྷོད་ལྷོད་ཞུ། དེབ་དེ་དེ་བཞག་དགོས་བཞག་བཞག་མ་དགོས་ན་ཁྱེར་ན་སོ་སོ་ཁྱེར་ནས་འགྲིག་ཡོད་ས་རེད་བསམ་བློ་བཏང་པས། ཡིན་ནའི་ཕ་ནས་ཚོ་ཁྱེར་འོང་ནས་མང་པོ་ཞིག་དེ་མ་བཞག་རོགས་བྱེད་ཞུ་ཡ་ཡིན། དེ་གང་ཡིན་ཟེར་ན་ཁོང་ཚོ་ཧབ་ཚུགས་མ་སྡོད་བྱས་ཉིན་ཅིག་ཁག་ཡོད་ས་མ་རེད། ཕྱག་ལས་གནང་ག་སོང་ན་དེབ་མང་པོ་ཞིག་མེ་སྲེག་མང་པོ་རྒྱག་དགོས་ཆགས་ཀྱི་འདུག་བ། དེ་འདྲ་ཡིན་ན་ནི་སྡིག་པ་དེ་ཁྱེད་རང་ཚོ་ཁྱེར་ཡོང་མཁན་དེ་ཆགས་ཀྱི་རེད་མ་གཏོགས། སྤྲད་མཁན་དེ་ཆགས་ཀྱི་མ་རེད། སྤྲད་མཁན་དེ་གང་གང་འོང་ནས་བསམ་བློ་བཏང་པས་ན། འདི་མེ་མ་རྒྱག་རང་རྒྱག་ཐུག་པ་རེད་བ། བསམ་བློ་བཏང་པས་ན་ནི། མ་རེད་པས། འོ་འདུག་སེ་མང་དྲགས་ནས་བཞག་ས་མེད་པ་ཕུལ་ནས་ཨ་ནི་གད་སྙིགས་རེ་བ་ཆགས་རེད་ཙམ་ཡག་པོ་མི་འདུག་འོ་འདུག་སེ་ཁྱེད་རང་ཚོ་ཁྱེར་ཡོང་བ་ཚོ་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད་རེད་བ། སོ་སོ་ཀློག་ཚར་བས་ན་ག་པར་བཞག་ན་ཅིག་བཞག་མ་བསྡད། དགོན་པ་འདི་ནང་ལ་ཁྱེར་ཡོང་བྱས་དེ་བཞག་བྱས་དེ་ཡག་པོ་ཞེ་དྲག་མི་འདུག་ཞུ་ཡ། འོ་འདི་རྣམ་པ་ཚོ་མཁྱེན་རོགས་གནང་ཞུ་ཡ། འོ་འདུག་སེ། དེ་ལ་གོང་དུ་ཁོ་རང་ནས་མང་པོ་ཡོད་རེད། ད་དུང་འདི་ག་ལ་ཁ་ཤས་ཀྱི་ནང་ལ་ཡང་མང་པོ་རུ་ཆ་འདྲ་མ་འདྲ་བཟོ་རུ་མང་པོ་བྱས་འདི་དེ་ཁྱེར་ཡོང་དུ་བ་ཡོད། འདི་བ་ཕྱག་ལས་གནང་མཁན་ཚོ་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་འདི་ག་དུས་ནས་མ་གནང་རོགས་བྱེད་ཞུ་ཡ། འོ་ད་ག་རེ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ངས་འདི་དགོན་པ་འདི་ནང་ལ་རྒྱག་ཡིན་པ་བསྡད་ཟེར། འོ་འདུག་སེ། འདི་ཀེམ་གཉིས་པ་དགོན་པ་རེད། ད་འདི་ངས་འདུག་སེ་ཡུལ་འདུག་སེ་ཚང་མ་འདུག་སེ་རྣམ་པ་ཚོ་ཟེར་ཡ། འོ་འདི་ཕ་གི་ད་འདི་ཀེམ་གཉིས་པ་ཁོ་རང་ཚོ་གཞིས་གྲོང་རེད། གཞིས་གྲོང་གྲོང་པ་རེད། ལ་གྲོང་པའི་གི་རྒྱབ་ལོགས་ལ་ཕར་འདུག་སེ་ད་འདི་ད་མཆོད་རྟེན་འདི་ཁོ་རང་ཚོ་འདུག་སེ་ནི་དཔེ་མ་སྲིད། དྲ་རྒྱ་ཡག་པོ་ཞིག་བཏང་གནང་ཤག་དཔེ་མ་སྲིད་སྔོན་མ་དང་ད་ལྟ་མ་འདྲ་བའི་ཞིག་བཟོས་གནང་འདུག་ཞུ་ཡ། འདི་ལ་གང་བྱུང་མང་བྱུང་མ་གནང་རོགས་བྱེད་ཟེར། མི་མང་ཕྱོགས་མཐའ་ག་ས་ག་ནས་ཕེབས་པ་ག་འདྲ་ཞིག་ཡིན་པས་ནས་དེབ་འདི་འདི་བ་བཞག་ཡ་དང་གཅིག་བྱས་རེད་འདི། ད་ནི་སོང་བ་འདི་ཞེ་དྲག་མ་གནང་རོགས་བྱེད་ཞུ་ཡ། ཡིན་ནའི་བཞག་པས་ནས་བཞག་ས་ཡག་པོ་བཞག་བཞག་གང་བྱུང་མང་བྱུང་མ་བཞག་པ་བྱས་རེད་བ། འདི་བ་ལ་དེ་བསམ་བློ་བཏང་བས་ལ་ཁོང་ཚོ་བབས་སུ་འདུག་གི་འདུག་ཉིན་ཞིག་ཕྱག་ལས་གནང་མཁན་ཚོ། ག་དུས་ཡིན་ནའི་རྟག་པར་བཤད་བསྡད་ཀྱི་མ་རེད་བ། འོ་ད་ད་རེས་འདི་འདྲ་གསུང་གི་འདུག་ར། འདི་ཡིན་དུས་ཨ་ནི་ངས་རྣམ་པ་ཚོ་འདི་ཞུས་པ་ཡིན། འོ་ད་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད་ལ་ཡིན། འོ་ད་དེ་ཡུལ་དེ་པུ་ར་འདུག་སེ། ང་རང་ཞི་ཁྲོ་རྙིང་པ་ཀེམ་གཉིས་པ་རེད། འོ་འདུག་སེ། ཞི་ཁྲོ་གསར་པ་རྙིང་པ་ཡོད་རེད་བ། སྦེལ་ཀོབ་ལ་ཁག་གཉིས་ཡོད་རེད། འོ་དེ་རེད། དེ་ཞི་ཁྲོ་རྙིང་པའི་ཀེམ་གཉིས་པ་རེད་ཞུ་ཡ། འོ་འདུག་སེ། འདི་པི་པལ་སྡོང་པོ་ཞིག་འདུག་འདི་སྡོང་པོ་དེ་ད་ཕལ་ཆེར་ལོ། ལོ་50། ལོ་60། 60། ཕལ་ཆེར་62། ལོ་65་འགྲོ་བ་དང་ལོ་དེ། 65 66་འགྲོ་བ་རེད། འོ་ནི་འགྲོ་བ་དེ། ག་ཡིན་ཟེར་ན་འདི་སྐབས་སུ་ང་ཚོ་དེ་ལ་མཆོད་རྟེན་སླེབས་ཡོད་པ་དེ་ལ་སྔོན་མ་ཆུང་ཆུང་ཡིན་དུས་ཙམ་པ་ལ། དེ་དུས་ས་མཆོད་རྟེན་མ་ཞོན་མ་དེ་ས་བཞེངས་ཤིག་མ་ཤེས། གཞན་དག་མཆོད་རྟེན་དེ་འདྲ་ཁྱེར་དགོས་དེ་འདྲ་བཅས་ཡོད་རྫིག་པོ་ཡོད་མ་རེད། པུ་ར་ཤིང་ནགས་ཅིག་གི་པུ་ར་བཏུམ་ཞིག་རྒྱུ་ར་བ་ཆོད་རེད། ད་དུང་འདི་ང་ཚོ་གི་ཡོད་ན་མེད་ན་གཞིས་ཆགས་ཀྱི་ཡོད་ན་མེད་ན་དང་པོ་མཆོད་རྟེན་རེད། ག་ས་ག་ལ་སུ་ཅི་ལ་མཆོད་རྟེན་ཡོད་མ་རེད། ནང་གོ་ལ་ཐ་ལ་ཡོད་མ་རེད། ན་གཞས་གསར་པ་ཟེར་མཁན་དེ་ཡོད་མ་རེད། ནང་ཀེམ་བཞི་པ་གསུམ་པ་དེ་གས་ཁུ་ཤུ་ཡོད་མ་རེད། མཆོད་རྟེན་འདི་གཅིག་པོ་ཅིག་རེད། ང་རང་ཚོ་ཀེམ་གཉིས་པ་གི་མཆོད་རྟེན་འདི། འདི་རྩ་ཆེན་ཡིན་པའི་ཁུངས་ཀྱིས་འདི་ཧ་གོ་གོ་ར་ཉི་མ་འདི་ལས་ཨ་ནི་རྒྱལ་བ་རིན་པོ་ཆེ་རབ་གནས་གནང་ཚར་ད། འོ་འདི་མཁྱེན་པ་གནང་བ་རྣམ་པ་ཚང་མ། འོ་འདི་ཡིན། ད་འདི་ང་ཚོ་གི་སྤྱི་བཏང་རྩ་ཆེ་ཤོས་འདི་ནང་སུ་ཡོད་རེད་ཟེར་ན། གྲྭ་རྒྱལ་རིན་པོ་ཆེ་ཁོང་རེད། འོ་འདི་ཀེམ་གཉིས་པ་ལ་གྲྭ་རྒྱལ་རིན་པོ་ཆེ་ཁོང་དེ་དུས་ཁོང་གི་དགོན་པའམ་ཞེས་གཞན་དག་དགོན་པ་འདི་ག་ཟིག་གི་འདི་ན་ཕྱིན་ཡོད་མ་རེད། ང་ཚོའི་མི་མང་དམངས་ཀྱི་དགོན་པ་ཟེར་ན་འདི་ཐེག་ཆེན་གྱི་དགོན་པ་ཀེམ་གཉིས་པའི་དགོན་པ་འདི་ཆགས་ཡོད་རེད། ཨ་ནི་ཕྱིས་སུ་སོ་སོའི་དགོན་པ་ཆགས་འདི་བཟོས་པ་རེད་བ། ད་ཡ་སོ་སོ་གི་ཕ་གཡས་གཡོན་དུ་བ་ལ་བཟོས་བཞག་ཡོད་རེད་མ་གཏོགས་ད། ངས་དང་པོ་ང་རང་ཚོ་འགྲོ་ས་ད་ག་རང་རེད་ཞུ། ལགས་སོ། ཨ་ནི་ད་ག་རེད་ད། ད་ལྟ་ངས་རྣམ་པ་ཚོ་ལ་འདུག་སེ་ནས་གཞས་ཚིག་གཅིག་གཉིས་བཏང་ཡིན་རེད་བ། དེ་ག་ལ་ནི་རྣམ་པ་ཅིག་གསན་རོགས། རྣམ་པ་ཚོ་སྐྱིད་པོ་ཡོང་གི་རེད་བསམ་གི་འདུག་འོ་འདི་ངས་ད་རེས་གཟའ་སྤེན་པ་རེད་བ། འོ་འདི་ཐོག་ལ་ངས་ཅིག་བཏང་ཡིན་ཞུ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་དེ་ད་ལྟ་ངས་དེ་ས་ང་ཚོ་དེ་ཞི་ཁྲོ་རྙིང་པ་ཀེམ་གཉིས་པའི་གི་རྒྱབ་ལོགས་ལ་མཆོད་རྟེན་ཡོད་རེད་བ། མཆོད་རྟེན་ལ་ང་འདུག་སེ་སླེབས་བསྡད་ཡོད། ད་ལྟ་གནས་སྟངས་ཅིག་གི་ཆ་དེ་དེ་སེ་མི་མང་གི་ཅིག་འགྲིག་མི་འདུག་གང་ཡིན་ཟེར་ན་བསམ་བློ་བཏང་བས་ན་མཆོད་རྟེན་དེ་དེ་འདྲའི་ཡག་པོ་ཅིག་བཞེངས་བཞག་ཡོད་རེད། ཨ་ནི་ཁ་ཤས་དེ་སླེབས་བྱས་ནང་ནས་ཡིན་པས་སོ་སོ་གི་ཨ་ནི་དཔེ་ཆ་དང་བཟོ་རུ་འདྲ་མ་རེད་དེ་འདྲ་ཁྱེར་ཡོང་བྱས་དེ་ལ་བཞག་ག་ཡོང་གི་འདུག་བ། མི་སྦས་ས་ལ་ནི་འདུག་སེ་དུ་བ་གཡུག་བྱས་ནས་ཕར་ག་ས་ག་ལ་འགྲོ་བཞག་གི་ཡོད་ས་རེད་བ། དེ་འདྲ་བྱེད་དུས་ཙམ་འདི་ཁྱོན་ནས་ཡག་པོ་མི་འདུག་ཞུ་ཡ་ཡིན། དེ་ད་ལྟ་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་དཔེ་དཀའ་ངལ་འདུག་ཨ་ནི་དེ་སྡིག་པ་དེ་ཁྱེད་རང་ཚོ་ལ་ཡོད་རེད། ད་བསམ་བློ་བཏང་ན་ཁོ་རང་ཚོ་དེ་ཕྱག་ལས་གནང་མེ་སྲེག་བརྒྱབ་ཡིན་ན་ཁྱོད་དཔེ་རི་ནས་ཤིག་སྤུངས་བཞག་གི་འདུག་བ། དུ་བ་ལ་གང་བྱུང་མ་གཡུག་ནས་ད་དེ་བཞག་ས་རེད་བསམ་ནས་ག་ས་ག་ལ་གཡུག་བཞག་ན་མི་མ་མཐོང་སར་སོ་སོས་བཞག་ཨ་ནི་ལམ་སང་མཆོང་འགྲོ་གི་ཡོད་ས་རེད་བ། འདི་བྱས་ན་ཡག་པོ་ཞེ་དྲག་རེད་མི་འདུག་ད་ལྟ་དུ་བ་ལ་ཁོ་རང་ཚོ་དཀའ་ངལ་ཡོད་པའི་སྒང་ལ་སྐད་ཆ་དེ་འདྲ་ཞིག་གསུངས་གནང་གི་འདུག་རེད་བ། ཨ་ནི་འདི་ངས་རྐང་བཙུགས་ནས་རྣམ་པ་ཚོ་ཞུ་གི་ཡོད། འདི་བོད་མི་ག་འདྲ་ཞིག་ཡིན་པ་ཡིན་ན་རེད་བ། ད་ལྟ་འདི་ལ་མཆོད་རྟེན་ལ་ཕེབས་འདུག་དེ་དེབ་བཞག་ས་འདུག་བསམ་ནས་སོ་སོ་ནང་ནས་བཟོ་རུ་དེ་ཁྱེར་བྱས་མར་ཁྱེར་ཡོང་དེ་གཡུག་མ་བཞག་རོགས་ཞེས་ཞུ་ཡ་ཡིན། སོ་སོ་རང་སྐྲག་གི་ཕ་གི་རང་སོ་སོ་རང་སྐྲག་བཞག་རོགས་ཞེས་ཞུ་ཡ་ཡིན། དེ་ལ་རྣམ་པ་ཚོ་ཁྱོན་ནས་བསྣམས་མ་ཕེབས་རོགས་བྱེད། ཁོ་རང་ཚོ་དེ་བཤད་ཚུལ་དེ་འདྲ་རེད་ཤག་ད་ལྟ་འདུག་ཁོ་རང་ཚོ་འགྲེལ་བཤད་སྐྱོན་གྱི་འདུག་ར་བ། དེ་འདུག་ཁ་ཡོད་མ་རུང་ནས་ཁོ་རང་ཚོ་དེ་ཕྱག་ལས་གནང་བྱེད་དུས་ཙམ་པ་ལ་དཔེ་མ་ཟད་སོ་རུ་ཁྱི་གི་སྐྱག་པ་བཏང་འདྲ་མ་འདྲ་བྱས་གང་བྱུང་མང་བྱུང་དེ་ཤོག་གུ་ཕར་ཡོད་ཚུར་ཡོད་དེ་འདྲ་བྱས་ནས་དཔེ་མ་ཟད་ཚོ་པོ་བཟོས་ཡོད་ས་རེད། དེ་ཡིན་དུས་ཙང་ཉི་མས་ཟ་གི་རེད་བ། དེ་དངོས་གནས་བསམ་བློ་བཏང་བས་ན། ཁྱེད་རང་ཚོ་ཕ་ནས་ཁྱི་ཡོང་ངས་ཁོ་རང་ཚོ་ཉི་མས་ཟ་གི་རེད་དང་བསམ་བློ་ཞིག་བཏང་བས་ན་དངོས་གནས་དེ་བཞག་ས་རེད་བསམ་ནས་ཨ་ནི་དཔེ་ཚེ་ཆུ་ཟེར་སྐོར་ར་རྒྱག་ཕ་གི་ཞྭ་ཁ་འགྲོ་ཟེར་མཁན་དེ་འདྲ་ཡོད་རེད་བ། ཨོ་ད་སོ་རུ་དེ་མང་པོ་འདུག་ཕ་གི་སྐྱེམས་གཉིས་པ་དེ་ཞྭ་གཡུག་གི་རེད། ཕར་ཕྱོགས་ཞྭ་དང་ཕ་གི་ཐེབས་མང་པོ་ཞུ་འདུག་ཟེར་ཨེ་འདྲ་བསམ་བློ་འཁྱེར་བྱས་ཡོང་མཁན་དེ་འདྲ་ཡོད་རེད་བ། དེ་ཚོ་གཙང་མ་ནས་དེ་ཁྱོན་ནས་མ་འཁྱེར་རོགས་བྱེད་ཞུས་ད། ད་ལྟ་ཁོ་རང་ཚོ་གིས་ད་རྗེས་ལ་CCTV་དེ་འདྲ་བཙུགས་ཡས་ཀྱི་ཐབས་ཤེས་རེད་ཟེར་བ། དེ་འདྲ་རེད་བྱེད་བྱས་པས་ན་རྗེས་ལ་མི་ཟིག་གིས་བཞག་མཁན་དང་དེ་འདྲ་ཡ་ཐེབས་མང་པོ་ཅིག་ཁྱེར་ཅིག་རྡོ་བ་གཡུག་བཞག་དེ་འདྲ་བྱེད་མཁན་ན་ཨ་ནི་དེ་འདྲ་ཟིན་པ་ར་བྱུང་བས་ན་དཀའ་ངལ་ཁ་པོ་ཐུག་རོགས། ངོ་ཚ་པོ་ཆགས་ཀྱི་རེད། འོ་དེ་འདི་ཙམ་པ་ལ་དང་པོ་ནང་ནས་ཡོང་དུས་ནས་དེབ་དེ་ཚོ་ག་པར་བཞག་འདུག་སོ་སོ་རང་གི་སྐྲག་ག་རེ་བྱས་ནས་སོ་སོ་མང་པོ་ཡིན་ན་སོ་སོ་ཟོར་མང་པོ་སོ་སོ་རང་མེ་ར་རྒྱབ། འོ་འདི་བྱས་ཨ་ནི་འདི་ཚོ་ཟོར་དུ་པུ་ར་ཆུ་ཁྱེར་ཨ་ནི་ཆུ་ནང་ལ་ཕར་གཡུག་སོ་སོ། ཡིན་གཅིག་མིན་གཅིག་དེ་ཁྱེད་ཀེམ་གཉིས་པ་གི་མཆོད་རྟེན་རྒྱབ་ལོགས་ལ་འདུག་སེ་ནས་ཅ་ལག་པུ་ར་གཡུག་དེབ་པུ་ར་གཡུག་ཡ་དེ་མ་རེད་བ། དེ་འདྲས་དེ་དེ་མི་མང་ཚོ་ལ་དཀའ་ངལ་ག་ཚོད་ཆེ་བ་རེད། འདི་མགོ་ཚོས་པ་དགོས་ཤེས་པ་ར། ང་རང་ཚོ་བོད་པ་འདི་ཚོ་དཔེ་ཐབས་སྐྱོ་པོ་འདུག་ད་འོ་ན་བསམ་བློ་བྱེད་སྟངས་དེ་དཔེ་ཐབས་སྐྱོ་པོ་རེད། འོ་ན་དེ་ཁོ་རང་ཚོ་ཞོགས་ཀས་སྔ་པོ་ནས་འདུག་སེ་ཕེབས་ཀྱི་དེ་ཕྱག་ལས་གནང་བསྡད་ཡོད་རེད། ག་དུས་ཡིན་ནའི་དཀོན་མཆོག་དེབ་དེ་ཕྱི་ལོགས་གཡུག་རྒྱུ་དང་ཁྱི་གི་སྐྱག་པ་བཏང་རྒྱུ་དང་འདྲ་མ་འདྲ་དེ་འདྲ་འདུག་ཨ། ད་ཁྱི་གི་ཕར་རེད་ཚུར་རེད་དེབ་ག་ས་ག་ལ་ཁྱི་དེ་འདྲ་བྱས་ནས་དཔེ་མ་སྲིད་དཀའ་ངལ་ཆེན་པོ་ཞིག་སྤྲད་ཀྱི་འདུག་ཨ། འདུག་ཨ་ལས་འོ་ནས། ནང་པ་སངས་རྒྱས་ཡིན་ཟེར་བ་རེད། དེ་བསམ་བློ་བཏང་བ་ར་ཁྱེད་མ་ཧ་གོ་ས། འོ་དེ་ཡིན་དུས་ངས་རྣམ་པ་ཚོ་འདུག་ཞུ་བས་གང་ལྟར་ག་རེ་ཡིན་ནས་ག་པར་ཕྱོགས་ནས་ཕེབས་པའི་མི་ནས་ཚང་མས་ཀྱང་ཨ་ནི་གལ་ཆེ་དེ་ལས་དེབ་ཁྱེར་འདུག་བཞག་ཡ་དེ་རྩ་བ་ནས་མ་གནང་རོགས་བྱེད་ཞུ་ཡ་ཡིན། དེ་ལ་དེབ་དངོས་གནས་ཁོ་ར་ཡོད་རེད། དོང་དུ་ཁོ་ར་ག་རེ་ཀློག་ཀློག་ཡོད། དེ་ལ་དེབ་ག་རེ་ཀློག་ཡོད་ན་ག་རེ་བྱེད་ཀྱི་ཡིན་ཚང་མ་ཡོད་རེད། དེབ་ཀློག་པ་དང་དེབ་བཞག་སར་ཏག་ཏག་བཞག་རེད་བ། ཁྱེད་རང་ནང་ནས་གལ་སྲིད་མང་པོ་ཅིག་དེ་སོ་སོ་དེ་ཟོར་མང་པོ་ཅིག་ཡོད་པ་ཡིན་ན་སོ་སོ་རང་ཕ་གིར་སྐྲག་ཚང་མ་ཕ་གིར་སྐྲག་ཚང་མ་ཅིག་འདི་ཐལ་ལ་རུག་རུག་བཟོས་ཐལ་ལ་དེ་གས་ཆུ་ནང་ཕར་གཡུག་ཡིན་གཅིག་མིན་ཕ་གི་ཟོར་དེ་ཁྱོད་ཀྱང་ང་ཚོ་ཀེམ་གཉིས་པའི་དེ་མཆོད་རྟེན་ལ་དེ་བཞག་དགོས་རྒྱུ་མཚན་མ་རེད་བ། འོ་ན་ཞེ་ན། དེ་པུ་ར་ཟོར་ཆགས་རེད། ཀུན་སྤྱོད་དཀའ་ངལ་དཔེ་སྤྲད་ཀྱི་འདུག་དེ་ཕྱག་ལས་གནང་གི་ག་ཚོད་དཀའ་ངལ་ཡིན་གོ་རེད། འདི་ང་ཚོ་སེམས་པ་ལ་ཧ་གོ་ཆོག་དང་རྣམ་པ་ཚོ། ཁྱོན་ནས་དྲན་གྱི་མེད་ད། འོ་ནས་དཔེ་སྡུག་ཅག་འདི་ཡག་པོ་མ་རེད། འདི་ཁྱོན་ནས་མ་གནང་རོགས་བྱེད། ད་ལྟ་ཁོང་ཚོ་གི་རྗེས་ལ་འོ་ནས་CCTV་གལ་སྲིད་བཙུགས་འདི་འདྲ་བྱས་པ་ཡིན་ན་ད་ལྟ་བྱེད་ཡ་འཆར་གཞི་རེད་འདུག་འདི་བཙུགས་ཚར་བ་ཡིན་ན་དེ་འདྲའི་མཐོང་བ་རེད། ག་ཚོད་ངོ་ཚ་བོ་རེད། ད་ལྟ་ད་ཁྱོད་རང་མཐོང་གོ་མ་ར། ཟེར་སྦས་ཀྱི་ཁྱེད་ང་ཚོ་ཅ་ལག་བསྡད་བཞུགས་ཕ་ཡུལ་ཟེར་བཞག་ས་འདུག་བསམ་ནས་ཟ་སུ་ནང་ནས་ཁྱེད་པུ་ར་བསྡད་གཡུག་བཞག་གི་འདུག་དེ་འདྲ་རྩ་བ་ནས་མ་གནང་རོགས་བྱེད་ཞུ་ཡ། སྡིག་པ་སོ་སོས་འཁྱེར་ཡ་རེད་མ་གཏོགས་ཕྱག་ལས་གནང་མཁན་སྡིག་པ་འཁྱེར་གྱི་མ་རེད་ད། ཕྱག་ལས་གནང་མཁན་དངོས་སུ་བྱོན་པ་ཁོ་རང་གིས་ད་བཟོ་བོ་འདུག་བསམ་ནས་སེམས་པ་བཟང་པོ་ཐོག་ནས་འདི་གཙང་མ་བཟོ་དགོས་རེད་བ། ད་ཁྱེད་རང་ཚོ་སྡིག་པ་ཆགས་དགོས་རེད། ད་ཆགས་ཡ་ཏིག་ཏིག་འདི། འདི་རྩ་བ་ནས་མ་གནང་རོགས་བྱེད། ད་བོད་མི་ཡོངས་སུ་ཆགས་པ་ས་ཆ་ག་པར་ཕྱོགས་ནས་ཡིན་ནའི་རེད། འོ་ནས་ངས་ཚང་མ་ཞུ་གི་ད། ད་ཆོས་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་འདྲ། ཡ་ཨ་རུ་ན་ཅལ་པར་དེཤ་ད་ག་པར་ཡིན་པ་ཡིན་ནའི་ས་ཆ་ག་པར་ཡིན་ནའི་ད་བོད་པ་ག་པར་བསྡད་ཀྱི་ཡོད་ནའི་ག་ཅག་འདི་འདྲ་ཅིག་གི་བཞག་ས་འདུག་བསམ་ན་ཁ་ཤས་འདི་འདྲ་འཁྱེར་ཡོང་དེ་ལ་བཞག་བཞག་གི་རེད་བ། འོ་འདི་མེད་པ་ཐོག་ནས་སྤྱིར་བཏང་ང་རང་ཚོ་གཞིས་གྲོང་གཞིས་ཆགས་ཁོ་རང་ནང་ལོགས་ནས་མི་མང་ཚོ་གང་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན། འདི་དཔེ་ཆ་དེ་སོ་སོ་འཁྱེར་མ་དགོས་སོ་སོ་ནང་འཁྲིས་ལ་མེ་ར་རྒྱག་ཡོད་ན། ཡང་མིན་འདི་མེ་ར་རྒྱག་ཚོད་དེ་ལ་འཁྱེར་འོང་ནས་འདི་བཞག་དགོས་མི་འདུག་འོ་ན་ཞེ་ན་དེ་ལ་འདི་ག་དེབ་ད་ལྟ་འདི་ག་བཞག་ཡོད་དེ་ཡོད་རེད། ག་རེ་ཀློག་ཀློག་ཡོད་རེད། ཡང་བསྐྱར་ཕ་ནས་སོ་སོ་ཟོར་ཁྱོན་འདི་གཡུག་བཞག་པ་ན། འདི་མི་མང་ལ་དཀའ་ངལ་ག་ཚོད་ཅིག་ཡོད་རེད། ཁོ་རང་གཙང་མ་བཟོ་མཁན་ག་ཚོད་དཀའ་ངལ་འཕྲད་རེད། འོ་འདི་ཡིན་དུས་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་གཙང་མ་ནས་འདི་འདྲ་མ་བྱེད་རོགས་བྱེད། རྗེས་མ་གལ་སྲིད་CCTV་རེ་བཞག་འདི་འདྲའི་གང་གནས་ཚུལ་རེ་ཆགས་བྱུང་པ་ཡིན་ན་དཔེ་མ་སྲིད་ངོ་ཚ་པོ་རེད་ད། འོ་འདི་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ནས་གསུང་གི་འདུག་རེད་བ། དེ་འདྲའི་གསུང་བཤད་གནང་རོགས་གནང་ཞུ་གི་འདུག་འདི་ངས་ད་རེས་རྣམ་པ་ཚོ་འདུག་ཞུས་པ་ཡིན། ཚང་མས་ཐུགས་ལ་བཞག་ནས་ག་དུས་ནས་དེབ་སོ་སོའི་ནང་ལ་རྙིང་པ་ག་རེ་རེ་བཅོལ་བའི་བོད་པའི་བོད་ཡིག་ག་འདྲ་ཡོད་ན་རྩ་བ་ནས་འདི་འཁྱེར་མ་གནང་རོགས་ཞེས་ཞུ་བ་ཡིན། གང་ཡིན་ཟེར་ན་ཁྱེད་རང་ཚོ་ཕ་གིའི་ནང་ལ་སྐྲག་ཚང་མ་བྱས་ཨ་ནི་ཆུ་ལུད་ཤོར་བ་ཚོ་ཁྱེད་རང་ཚོ་ཞུ་ག་རེ་བྱས་ནས་དེ་ལ་འཁྱེར་མ་ཡོང་རོགས་གནང་ཞུ་བ་ཡིན། དེ་གང་ཡིན་ཟེར་འདི་ང་ཚོ་ཆོས་བྱེད་ས་ཞིག་རེད་མ་གཏོགས། ཟ་རེ་ཟོ་རེ་དེབ་གང་བྱུང་མང་བྱུང་གཡུག་ཕར་གཡུག་ཚུར་གཡུག་བྱེད་ས་དེ་འདྲ་མ་རེད་བ། ཕ་ནས་ཟོར་ཁྱོན་དེ་གཡུག་བྱས་དེ་མ་རེད་བ། དེ་ཁོ་རང་ཚོ་མི་མང་དཀའ་ངལ་ཞིག་ག་ཚོད་འཕྲད་པ་རེད། གཙང་མ་བཟོ་ན་དེ་ཀེམ་གཉིས་པ་ཁོ་རང་ཚོ་མི་མང་ཚོ་གཙང་མ་བཟོ་མ་གཞན་དག་སུ་ཅག་བཟོ་བ་མ་རེད་བ། འོ་འདི་འདི་རྣམ་པ་ཚོ་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ད། དེབ་ཟོར་རོ་འདྲ་མ་རོ་དེ་ཁྱེར་དེ་མ་གཡུག་རོགས་བྱེད་ཞུ་ཡ་ཡིན། འོ་འདི་ཡིན་ད། འདི་ག་ཡི་རྩ་ཆེན་མཆོད་རྟེན་གྱི་ཆག་སྒོ་དང་རྩ་ཆེན་པོ་དུས་ཆེན་ཅིག་ཡིན་པའི་སྒང་ལ་ཡ་ཚང་མས་ཟོར་རུ་ནང་ནས་ཁྱེར་འོ་དེ་བ་གཡུག་བཞག་ཡ་མ་རེད་བ། བསམ་བཏང་པ་ན་དཔེ་མ་སྲིད་ཐབས་སྐྱོ་པོ་རེད་ད། ད་ལྟ་ཁོ་རང་ཚོ་དེ་CCTV་བཙུགས་ཡོད་མ་རེད་མ་གཏོགས་CCTV་བཙུགས་པའི་གནས་ཚུལ་ཆགས་ཡོད་ན་གལ་སྲིད་འདི་ལ་བཞག་མཁན་ཞིག་མཐོང་བས་ན་དཔེ་ངོ་ཚ་པོ་བཟོ་གི་རེད་ད། འོ་དེ་ཡིན་དུས་ཚང་མས་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། འདི་མཆོད་རྟེན་རྩ་ཆེན་པོ་མཆོད་རྟེན་གསུམ་ཡོད་རེད་ད། རྣམ་རྒྱལ་མཆོད་རྟེན། མདོ་སྟོད་མཆོད་རྟེན། བྱང་ཆུབ་མཆོད་རྟེན། འོ་འདུག་དེ་གྲྭ་རྒྱལ་རིན་པོ་ཆེ་ཁོང་ཡོད་ན་མེད་ན་ཅི་རེད་ད། དེ་འདི་ཡིན་དུས་ཚང་མས་ཐུགས་ལ་བཞག་དགོས་གལ་ཆེན་པོ་ཞིག་རེད་ད། འོ་འདི་ཁྱོན་མ་གནང་རོགས། ང་ཚོ་བོད་པའི་གི་ལུགས་སྲོལ་ཞུས་འདུག་དེབ་འདྲ་མ་རེད་ད། ཕའི་ཕན་ཐོགས་མི་འདུག་ཡ། ད་ནང་ལ་གཞན་ཚོ་རེ་ཕ་གའི་མཆོད་རྟེན་ལ་གཡུག་ཤོག་མཆོད་རྟེན་ལ་གཡུག་ཤོག་འདི་འདྲ་བཤད་གི་འདུག་ཁ་ནས། ནང་ལ་དཔེ་ཆ་འདི་འདྲ་བཞག་ན་ག་རེ་བྱེད། ཕ་གའི་ཀེམ་གཉིས་པ་མཆོད་རྟེན་གྱི་ཕ་གཡུག་ཤོག་འགྲིག་རེད། དེ་འགྲིག་གོ་མ་རེད་ད། རྩ་བ་ནས་འདི་བཤད་མཁན་ཚང་མ་དཔེ་མི་སྲིད་ནོར་འཁྲུལ་རེད་ད། སོ་སོ་རང་ཕ་གིར་སྐྲག་ཡང་མིན་ན་ཟོག་རོ་བཞག་ས་མ་རེད་བ། དེ་ལས་འོ་ནས་ངོ་ཚ་བོ་རེད་བ་བསམ་བཏང་ན། དེ་སྐོར་ར་རྒྱག་ས་ཅིག་དང་ཆོས་བྱེད་ས་ཅིག་རེད་མ་གཏོགས་དེབ་ཟོག་རོ་པོ་ར་ཁྱོན་འདི་གཡུག་ཡས་མ་རེད་བ། འོ་འདི་བསམ་བློ་བཏང་རོགས་བྱེད་ཟེར། རྣམ་པ་ཚང་མ་ལ་དེ་རིང་གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་རྣམ་དག་གི་ལ་བུ་ང་རེད་ད། ངས་རྐང་ཚུགས་ལ་ཁྱོད་ཚོ་བཤད་ཀྱི་ཡོད་ད། གདོང་སྟོན་ནས་བཤད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ག་ནས་དྲ་མ་རང་རང་གང་བྱས་འགྲོ་སྟངས་དེ་འདྲ་ཅིག་རེད་ཤག་ར་བ། འདི་འདི་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ཞུ་ཡས། འོ་ད་ག་རེད། བཀྲ་ཤིས་བདེ་ལེགས་མི་མང་ཚོ། ཡ། ད་ངས་གཞས་ཤིག་བཏང་རོགས་རྣམ་པ་ཚོ། བཀའ་བརྒྱུད་དེ་སྔོན་ལ་བྱས་རེད་བ། གཞས་དེ་རྗེས་ལ་ཡིན་ད། མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་པོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་པོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་ཞིག་རྩ་བ་ཅིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་ཡུལ་ལ་དྲན། ལགས་སོ། གཞས་གཅིག་འདི་ཆགས་སོང་། གཞས་གཅིག་ལ་ནམ་རྒྱུན་མང་པོ་གོ་མྱོང་རོ། ང་རང་རྒྱལ་བ་རིན་པོ་ཆེ་ལ་བསྟོད་བསྔགས་གཞས་འདི་ང་རང་ཨ་ནི་དགའ་ལྡན་ཕོ་བྲང་དང་འདི་གི་ཐོག་ལ་ཨ་ནི་བསྟོད་བསྔགས་གཞས་བྱས་པ་འདི་ངས་ཞེ་དྲག་ད་ཤེས་ཀྱི་མེད་ན་ཤེས་པ་ཡོད་ཤོས་འདི་ངས་རྣམ་པ་ཚོ་ལ་ཕུལ་གྱི་ཡིན་ཞུ་ཡ། རྣམ་པ་ཚོ་ཡག་པོ་གསན་རོགས་གནང་། དང་པོ་ན་ནས་ན་ཡོང་དུས་ལ་ནི་སྐད་ལ་ཁ་བརྡ་ཡོང་སོང་། གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཕྱིན་གྱི་མི་འདུག་གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཕྱིན་གྱི་མི་འདུག་ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། ཡུལ་ཡི་དགའ་ལྡན་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ཡུལ་ཡི་དགའ་ལྡན་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ཆ་དེ་ཀྲུང་ཀྲུང་ལ་ཁ་མོ་ལ་ནི་ཤོག་ཚེ་ང་ལ་ནི་ཡ་དང་། ཤོག་ཚེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་བཞུགས་ཡོད། ཤོག་ཚེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་བཞུགས་ཡོད། ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ལགས་སོ། འདི་ཚིག་གྲངས་གཉིས་འདི་གཞས་འདི་བྱས་ར་བ། འོ་འདི་བྱས། ཨ་ནི་ཡང་གཅིག་ད་གཞས་གཅིག་གར་འདུག་སོང་ན་ད། འདི་ད་ཅིག་གཞས་གསར་པ་བཟོས་དང་བྱས། ད་འདི་ང་རང་སོ་སོའི་ཝོ་ཡིས་ཐོག་ནས་བཏང་གི་ཡོད་རེད། དེ་ལས་ཕན་ཚུན་དང་ཁྱད་ཁྱད་ཡོད་མ་རེད། ད་སོ་སོ་རང་སྐད་ཐོག་ནས་རེད་མ་གཏོགས་མི་གཞན་དག་གིས་འདི་བྱེད་རྒྱུ་ཡོད་མ་རེད། ཌབ་ལིང་བྱེད་རྒྱུ་དེ་འདྲ་ཁྱད་ཁྱད་ཡོད་མ་རེད། ད་དེ་རིང་ང་རང་རང་གི་ཝོ་ཡིས་ཐོག་ནས་རེད་བ། འོ་འདི་རྣམ་པ་ཚོ་གིས་མཁྱེན་པ་གནང་རོགས་གནང་ཞུ། ད་ཅིག་དོ་ཡང་ཆོབ་ཚོགས་ཀྱི་ད་གཞས་ཤིག་དང་། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། བུ་ཁྲིད་ཆོས་སྐྱིད་དཔལ་འཛོམས་ག་རེ་ཡིན་ནས་གསུངས་དང་། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད་དཔལ་འཛོམས་བུ་ཁྲིད་ག་རེ་ཡིན་ནས་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད་དཔལ་འཛོམས་བུ་ཁྲིད་ག་རེ་ཡིན་ནས་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་ ག་བ་ལ་རེད། དམར་པོའི་སྒང་ལ་བྲིས་ཆོག་ལགས་སོ། ད་འདི་ཡིན། འདི་གསུམ་དུ་བྱས་ཏེ་རྣམ་པ་ཚོ་ལ་འདུག་ཕུལ་ཤེས། ད་རྣམ་པ་སྐྱིད་པོ་བྱུང་རེད་བསམ་དྲན་གྱི་འདུག་ང་རང་བསམ་ཚུལ་རེད་བ། ཡིན་ནའི་རྣམ་པ་ཚོ་ཚང་མས་ཀྱང་ནི་དེ་སབ་སི་ཀ་རེབ་བྱེད་ཡ་དང་ཡུ་ཊུབ་དེ་ཨ་ནི་སབ་སི་ཀ་རེབ་དང་ཡུ་ཊུབ་དང་ཨ་ནི་ག་རེ་ཟེར་དེ་ཕེ་སི་བུག་དང་མེ་སེན་ཇར་དང་ཨ་ནི་ཨིན་སི་ཊ་གྷ་རམ་ཚང་མ་ལ་སབ་སི་ཀ་རེབ་གནང་རོགས་གནང་ཞུ། ངེད་ཀྱི་ཡུ་ཊུབ་པ་ག་རེ་ཟེར་རྡོབ་རྡོབ་དཀར་པོ་ཅེ་ནལ། D ཀེ་པི་ཊལ་རེད། གཞན་དག་པུ་ར་སི་མོལ་རེད། རྡོབ་རྡོབ་དཀར་པོ་ཌབ་ལ་རེད། DOB རྡོབ། DOB རྡོབ། འོ་རྡོབ་རྡོབ་དཀར་པོ་ཅེ་ནལ། འོ་འདི་ངའི་ཡུ་ཊུབ་རེད། ཨ་ནི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་ག་རེ་ཟེར་ན། བསྟན་རྡོར། Small T, TENDOR, བསྟན་རྡོར་61631། བསྟན་རྡོར་61631། རྣམ་པ་ཚོ་ད་ཨམ་ཅོག་ཐང་པོ་ཡོད་རྒྱུ་དེ་ཚང་མ་གསན་ཡོད་རྒྱུ་རེད་བ། གསན་ཡོད་དུས་ཙམ་པ་ལ་ཨ་ནི་ཐུགས་རྗེ་གཟིགས། ངའི་ཐོག་ལ་དགའ་པོ་བྱེད་མཁན་ཚང་མ་ལོ་ཨ་ནི་གང་མང་མང་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ། གལ་སྲིད་ཡག་པོ་ཅིག་བྱུང་བས་ན་ད་ལྟ་འདི་ལས་ངེད་ཀྱི་ཡག་ག་ཅིག་རྣམ་པ་ཚོར་ཆོབ་དང་གཞས་དང་ཞབས་བྲོ་དང་གང་ཅིའི་ཐོག་ནས་ངས་རྣམ་པ་ཚོ་ཕུལ་གྱི་ཡིན་ཞུ་ཡ། ལགས་སོ། ཨ་ནི་ང་ལ་དགའ་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་ལ་ཡ། དུས་གསུམ་བདེ་ལེགས།